ཁ་སང་ཡུ་ཀུ་རེན་གྱི་དམག་སྡེ་ཚན་པས་མི་མེད་གནམ་གྲུ་བརྒྱུད་ལེན་པའི་བརྙན་པར་བཏོན་ཡོད་པ་དེའི་ནང་ཡུ་ཀུ་རེན་གྱི་ལྷོ་ཤར་གྱི་མཐའ་མཚམས་སུ་ལྕགས་ཁྲབ་འཁོར་ལོའི་ཐོག་ལ་མཚོན་ཆ་འཕེན་ཡོད་པ་རེད། ཛ་པོ་རོ་ཛི་ཡ་ཕི་ཡ་ཊི་ཁག་ཊི་གྲོང་གསེབ་འདི་ནི་ཡུ་ཀུ་རེན་དམག་གིས་ཉེ་ཆར་ཨུ་རུ་སུའི་བཙན་འོག་ནས་ཕྱིར་ལེན་ཡོད་པ་དང་། ཀུ་རེན་གྱི་རི་རྒྱུད་རྒོལ་རྡུང་རུ་ཤོག་ཨང་128་པས་ཡུ་ཀུ་རེན་གྱི་འཐབ་འཛིང་ས་ཚིགས་ལ་དམིགས་སུ་བཀར་ཐབས་བྱེད་མཁན་གྱི་ཨུ་རུ་སུའི་ལྕགས་ཁྲབ་འཁོར་ལོར་མཚོན་ཆ་འཕེན་ནས་བཀག་སྡོམ་བྱས་ཡོད་འདུག། Зараз наші воїни на півдні. སྲིད་འཛིན་ཛེ་ལན་སི་ཀིས་ཉེ་ཆར་ཕར་རྒོལ་ཆེན་མོ་འགོ་བཙུགས་པ་ནས་བཟུང་ཨུ་རུ་སུའི་དམག་ལ་ཡུ་ཀུ་རེན་གྱི་ཕར་རྒོལ་བྱེད་སའི་འཐབ་ས་གསར་བ་གཅིག་ཀྱང་ཤོར་མེད་པ་དང་། དགྲ་བོའི་དམག་ལ་གྱོང་གུན་མ་གཏོགས་བྱུང་མེད་ཅེས་བརྗོད་འདུག། དམག་སའི་གནས་སྟངས་འདི་ནི་ཡུ་ཀུ་རེན་གཞུང་དམག་གིས་བཏོན་པའི་བརྙན་པར་ཡིན་པ་རེད། བཙན་བཟུང་འོག་ནས་གྲོང་གསེབ་དང་གྲོང་སྡེ་ཁག་ཅིག་ཚུར་ལེན་ཡོད་པ་ནི་དངོས་ཡོད་ཡིན་ཀྱང་། གཡུལ་སའི་གནས་སྟངས་ནི་ཤིན་ཏུ་འགྱུར་སླ་བ་དང་ཉེན་ཁ་ཆེན་པོ་ཡོད་འདུག། ཁ་སང་ཡུ་ཀུ་རེན་གྱི་ཤར་ཕྱོགས་གྲོང་ཁྱེར་བག་མུད་ཉེ་འཁྲིས་ཀྱི་ས་ཆ་ཁག་གསུམ་ལ་དམག་ཆེན་པོ་འཛིང་བཞིན་ཡོད་པའི་སྐོར་ཡུ་ཀུ་རེན་དམག་གིས་བཤད་འདུག། ཡང་རྒྱལ་ས་ཀིབ་ཀྱི་ཕྱོགས་ལ་ཨུ་རུ་སུའི་གནམ་ཐོག་ནས་ཨི་རན་ནས་བཟོས་པའི་ཤ་ཧིད་མི་མེད་གནམ་གྲུ་35་ནས་32་བཀག་ཐུབ་ཡོད་ཅེས་ཡུ་ཀུ་རེན་གཞུང་གིས་བཤད་ཡོད་པ་དང་། ཡང་ཤར་ཕྱོགས་ཌོ་ནེ་སི་མངའ་ཁུལ་གྱི་གྲོང་གསེབ་དང་གྲོང་ཁྱེར་15་ལ་ཨུ་རུ་སུའི་མེ་སྒྱོགས་སོགས་འཕེན་ནས་ཞི་བའི་མི་སེར་ལ་རྨས་སྐྱོན་ཕོག་ཡོད་པའི་སྐོར་ལ་ཡུ་ཀུ་རེན་གྱི་སྲིད་འཛིན་ལས་ཁུངས་ཀྱིས་བརྗོད་འདུག། ཡང་བདུན་ཕྲག་གཉིས་ཙམ་གྱི་སྔོན་ལ་ཡུ་ཀུ་རེན་གྱི་ལྷོ་ཕྱོགས་ལ་ཆུ་མཛོད་གློག་ཁང་བརྒལ་ནས་ཆུ་ལོག་རྒྱུག་ཡུལ་ཁག་ཏུ་གནས་སྟངས་ག་འདྲ་ཆགས་མིན་གསལ་དུ་ཕྱིན་ཡོད་པ་རེད། ལྷོ་ཕྱོགས་མི་ཁོ་ལའིབ་མངའ་ཁུལ་གྱི་ཕཱབ་ལོ་མ་རི་ཡ་ནིབ་ཀ་གྲོང་གསེབ་ནང་ལ་གཏོར་བཤིག་ཇི་ཙམ་ཕྱིན་པ་གསལ་པོ་མཐོང་རྒྱུ་འདུག་པས། གྲོང་གསེབ་པ་ཚོས་ས་ཞིང་ཨེ་ཀར་སྟོང་ཕྲག་མང་པོར་ཆུ་ལོག་རྒྱུག་ནས་ནས་འབྲུ་དང་ཉི་མ་མེ་ཏོག་སོགས་སྟོན་ཐོག་ཕོན་ཆེན་པོ་འཕྲོ་བརླག་ཕྱིན་པར་བརྗོད་འདུག། གྲོང་གསེབ་ནང་ལ་སོལ་རླངས་དང་ཆུ་མེད་ཀྱང་གཞུང་གིས་གློག་བཟོས་ཡོད་ཀྱང་ཁང་པ་གླེན་པ་ཡིན་པའི་རྐྱེན་གྱིས་གློག་སྤར་རྒྱུར་ཞེད་སྣང་བྱེད་ཀྱི་ཡོད་པ་རེད། У потолок. Все було залито. ངའི་ཁང་པའི་ཐོག་བར་དུ་ཆུས་ཁེངས་འདུག། ཁང་པའི་ནང་ལ་ཡོད་པའི་ཅ་ལག་ཚང་མ་ཆུའི་སྟེང་ལ་འཁྱིལ་བ་དང་རྩིག་པ་ལོག་བཞིན་འདུག། ད་ཆ་ཚང་མ་འཕྲོ་བརླག་ཕྱིན་ཚར་ཙང་ཁང་པའི་ནང་ལ་སྡོད་ཐུབ་མི་སྲིད་པ་ཆགས་འདུག། གྲོང་གསེབ་ཀྱི་ཉེ་འཁྲིས་སུ་ཡོད་པའི་ཨིན་ཧུ་ལེཊ་ཟེར་བའི་གཙང་པོའི་མཐོ་ཚད་རྒྱུན་ལྡན་ཆགས་ཡོད། ས་གནས་ཡུལ་མི་ཚོས་གནོད་སྐྱོན་ཐེབས་ཚར་ཡོད་པ་མཐོང་གི་འདུག་པས། ཝོ་ལོ་ཏི་མིར་སབ་ཆུག་གིས་སོ་སོའི་ཚལ་ཞིང་ནས་ཤིང་ཏོག་གི་ཡལ་ག་བཅག་ནས་བསྟན་ཡོད། Немає, воно все пропало. ཚལ་ཞིང་གི་སྟོན་ཐོག་ཚང་མ་འཕྲོ་བརླག་ཕྱིན་ཚར་འདུག། ལོ་མ་ཚང་མ་སེར་པོ་ཆགས་འདུག། བདུན་ཕྲག་གཅིག་གཉིས་ཀྱི་ནང་ལ་ཚང་མ་རུལ་གྱི་རེད། ཨུ་རུ་སུའི་དམར་ཤོག་སྐབས་སུ་བཟོས་པའི་ནོ་ཝ་ཁ་ཁོབ་ཀ་ཆུ་མཛོད་གློག་ཁང་འདི་ནི་སྔ་ལོ་བཙན་འཛུལ་འགོ་བཙུགས་དུས་ནས་བཟུང་ཨུ་རུ་སུའི་བཙན་འོག་ལ་ཡོད་པ་དང་། ཡུ་ཀུ་རེན་དང་ཨུ་རུ་སུའི་ཕྱོགས་ཕན་ཚུན་དབར་ལ་ཆུ་མཛོད་གློག་ཁང་གཏོར་མཁན་ཡིན་པ་ཁག་དཀྲི་བྱེད་བཞིན་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།